दौलत और जवानी एक दिन छोड़ जाती है यारो, लेकिन दोस्त साथ कभी नहीं छोड़ती है। ཨ་འདི་རེད། ད་གི་མི་ང་མི་སྣང་བ་སྐྱིད་པོ་ཡོད་ད་ར། གང་ཟེར་ལབ་ན། རེད་ད། རྣམ་པ་ཚོ་དེ་ནང་ལ་116་ཅིག་སླེབས་ཤག་སོང་ཙང་ད་ངས་གནས་ཚུལ་འགོ་བཙུགས་བཞག་གིན་རེད་བ། ཐོག་མ་འདིའི་ནང་ལོགས་ལ་ད་རིང་འཛམ་བུ་གླིང་འདིའི་ནང་ལོགས་ལ་རེད་བ། ཨ་ནི་ང་རང་ཚོ་གི་བོད་མི་རིགས་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་དང་། ལྷག་པར་དུ་དྲང་པོ་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་རྣམ་པ་ཚོ། ད་ངས་ཀྱི་ཧམ་པ་མ་བཤད་པ་ཡིན་ན་ད་ལྟ་ཐུག་ཐུག་ནང་ལོགས་ལ་སྟོང་ཕྲག་དྲུག་བདུན་ང་ལ་ཡང་མེ་སེན་ཇར། ཝ་ཊི་སེབ། ཨིན་སི་ཊ་གྷ་རམ། ཕེ་སི་བུག་ད་ག་ནང་བཞིན་ཅིག་གི་ཊེ་ལི་གྷ་རམ། སིག་ནལ། ད་མི་རེ་རེ་ལ་སྐར་མ་གཉིས་གཉིས་སྤྲད་བྱས་དུས་ཚོད་སྤྲད་བྱས་ལན་བརྒྱབ་པ་ཡིན་ན་ལན་བརྒྱབ་ཚར་ཡ་ཁོ་རང་མི་འདུག་སོང་ཙང་རྣམ་པ་ཚོ་བསམ་པ་ལ་ཡ། མི་འདི་ལ་དངོས་གནས་དྲང་གནས་སྡུག་སེམས་མཉམ་སྐྱེད་བྱས་བྱས་སྡུག་བཏང་བསྡད་ཀྱི་ཡོད་ད། ཡག་འདྲ་བོ་བྱེད་ཀྱི་མི་འདུག་ག་རེ་འདྲ་བོ་ཡིན་ན་བསམ་བྱས་ཐུགས་ལ་ཡ་འདྲ་མི་འདྲ་སྒོམ་ཤེས་ཀྱི་རེད་བསམ་གྱི་འདུག་ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་རྣམ་པ་ཚོ་གི་དུས་ཚོད་འདི་འདྲའི་སྐབས་ནང་ལོགས་ལ། ང་ལ་ཡ་རྒྱབ་སྐྱོར་བྱས་བཞག་པ་འདི་ལ། ངའི་ངོས་ནས་ཙམ་མ་ཡིན་པ་ངའི་སྐྱེ་དམན་དང་སྤུ་གུ་གཉིས་ཀ་གི་ཚབ་ཞུས་བྱས། ཁྱེད་ཚོ་ཚང་མ་ལོ་ལ་འཚམས་འདྲི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྙིང་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ད་རེས་དེ་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་དགོས་ཡ་དེ། ད་རེས་རྣམ་པ་ཚོ་གིས་ང་འདྲ་བོ་མི་ཐབས་ཆག་མི་དཀྱུས་མ་གཅིག་ལ། ཨ་ནི་ཕ་ཡུལ་གཅིག་པ་ལུང་ཚན་གཅིག་པ་ཆོས་བརྒྱུད་གཅིག་པ། ཨ་ནི་ག་རེ་ཟེར་བ་རེད། དགའ་པོ་མཉེས་པོ་གི་ཐོག་ནས་འདི་འདྲའི་སྒང་ནས་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་དགོས་ཡོད་མ་རེད། ད་རིང་འདིའི་ནང་ལོགས་ལ་བོད་མི་རིགས་གཅིག་རང་བོད་ཙམ་ཤེས་པ་གཅིག་དཀའ་ངལ་ཅིག་འཕྲད་བཞག་སོང་ཙང་ང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་མི་དེ་ལ་ཡ་སྡུག་སེམས་མཉམ་སྐྱེད་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ང་རང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་འདི་ང་ཚོ་གི་ལས་འགན་ཡིན་བསམ་བྱས་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་སོང་ཙང་ངས་དེ་ལ་ཡ་ང་དང་ངའི་སྐྱེ་དམན་དང་ངའི་སྤུ་གུ་གཉིས་ཀྱི་ཚབ་བྱས་བྱས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདི་རེད་ད། ང་ཚོ་འདི་རེད་བ། རྣམ་པ་ཚོ་གིས་ངས་ཡང་ད་གོང་དུ་ལབ་པ་ནང་བཞིན་རེད། རྣམ་པ་ཚོ་ལ་སྒེར་རེ་རེ་ལ་དུས་ཚོད་བཏོན་བྱས་ཨ་ནི་ལན་བརྒྱབ་བསྡད་པ་ཡིན་ན། ད་ང་ཡང་ད་ལབ་པ་ནང་བཞིན་རེད། དེ་པད་ལན་ཁོ་རང་རྒྱབ་ཐུབ་ཡ་མི་འདུག་མང་དྲགས་ནས། ཁ་ཤས་ཅིག་ཁ་ཅིག་ཉན་ཁོ་རང་ཐུབ་ཀྱི་མི་འདུག་ད་སོ་སོ་ཚོར་བ་སླེབས་ཀྱི་འདུག་ད་གནས་ཚུལ་དེ་ག་རང་སྒང་ལོགས་ལ་ལན་བཞག་ཡོད་ཀྱི་རེད་བསམ་བྱས། སོང་ཙང་རྣམ་པ་ཚོ་ཚང་མ་ལོ་ལ་རེ་རེ་སྒང་ནས་ལན་རྒྱག་མི་དགོས་པ་བྱས། ད་རེས་འཕྲིན་གཏོང་འདིའི་བརྒྱུད་བྱས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་འདྲ་བོ་ཅིག་ཡིན་ན། ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད། ལྷག་པར་དུ་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ། འདི་ངས་བྱེད་ཐུབ་ཀྱི་ཡོད་ཙང་ངས་བྱེད་ཀྱི་ཡིན་བྱས་ནས་འགྲོ་བསྡད་ཡ་འདི། ང་མ་ཤི་བར་དུ་ནང་ལོགས་ལ་ང་བྱས་ནས་འགྲོ་བསྡད་ཡ་ཡིན་བྱས་རྗེས་འདི་ཡང་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་རེད་བ། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་གི་སེམས་པ་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་འཁྱེར་དགོས་རེད་ལབ་པ་ཡིན་ན། 1959་ལོ་ལ། ང་རང་ཚོ་བོད་རང་བཙན་ཤོར་ཡ་དེ་ང་རང་ཚོ་གི་ཆབ་སྲིད་ལ་གོ་རྟོགས་མེད་པའི་རྐྱེན། ཤེས་ཡོན་གྱི་སློབ་སྦྱོང་མེད་པའི་རྐྱེན་གྱིས་ང་ཚོ་བོད་རང་བཙན་འདི་ཤོར་བ་རེད། འདི་སྐྱབས་མགོན་རིན་པོ་ཆེ་ཞལ་གྱིས་གསུངས་བསྡད་ཡོད་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་སྐུ་ངོ་བློ་བཟང་སེང་གེ་ལ། ཨ་ནི་2011་ནང་ལ་ཆབ་སྲིད་ཀྱི་འགན་དབང་ཕུལ་དུས། ཨ་ནི་བཀའ་འདི་འདྲས་དཔེ་ནན་པོ་བཀའ་མང་པོ་ཅིག་ཕེབས་ཡོད་རེད། སོང་ཙང་སྐུ་ངོ་བློ་བཟང་སེང་གེ་ལ་ཆབ་སྲིད་ཀྱི་འགན་དབང་བཟས་རྗེས། དོ་སྣང་ཤུགས་ཆེ་ཤོས་དང་ལག་པ་དང་ཤོས་ཐུག་ཡ་འདི་ཤེས་ཡོན་གྱི་སྒང་ལོགས་ལ་ལག་པ་ཐུག་རྗེས། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་གྱི་གནས་ཚད་དཔེ་མ་སྲིད་ཚད་མཐོ་པོ་སྒང་ལ་སླེབས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཅིག་སྐབས་ནང་ལོགས་ལ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་བྱས་བཞག་པའི་འདི་ལ། དེ་ལས་ལྷག་ཙམ་ཅིག་གིས་བྱེད་མ་ཐུབ་ནའི། ད་ལྟ་སྐུ་ངོ་བློ་བཟང་སེང་གེ་གིས་བྱས་བཞག་རྒྱུ་འདི་ཧྲ་ཐག་ཐག་བྱས་བྱས་བདག་པོ་རྒྱག་ཐུབ་ངེས་ཅིག་ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྐྱེལ་ཡག་གི་འབད་བརྩོན་འདི་ང་རེད། རྣམ་པ་ཚོ་རེད། ང་ཚོ་ཚང་མ་ལོག་གི་འབད་བརྩོན་ཅིག་བྱས་ནས་འགྲོ་བ་རེད། སོང་ཙང་འདིའི་སྒང་ལོགས་ལ་ད་ང་ཚོ་ཚང་མ་ལོག་ལམ་ལྷོང་ཅིག་མ་ཕྱིན་རྗེས་ལས་དང་བསོད་ནམས་ཀྱི་ཨ་ནི་ཅོ་མིང་འདུག་ལ་ཁོ་རང་སླེབས་པ་རེད། སླེབས་ཚར་ནས་ཅོ་མིང་འདུག་ལ་གི་ད་ལྟ་ཐུག་ཐུག་ནང་ལོགས་ལ་ད། སྐུ་ངོ་བློ་བཟང་སེང་གེ་གིས་ འདས་པའི་ལོ་རྒྱུས་འདིའི་སྒང་ལོགས་ལ་ཕྱག་ལས་གནང་བཞག་རྒྱུ་འདིའི་སྒང་ལོགས་ལ་བདག་པོ་རྒྱག་གི་འདུག་དང་གཏོར་བཤིག་བཏང་གི་འདུག་དེ་གསལ་པོ་ཞེ་པོ་ཅིག་རེད། ཡོངས་གྲགས་རེད། ངས་ཀྱི་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་2019་ནས་ད་ལྟ་བར་དུ་ནང་ལོགས་ལ་ཅོ་མིང་འདོགས་བྱས་བྱས་དགག་པ་རྒྱག་དགོས་ཡ་དེ་ང་དགའ་དྲགས། ང་ཅོ་མིང་འདོགས་ལ་མ་དགའ་ནི་རོ། ཁོག་ནག་ཡོད་ཅེས་ང་རང་གཉིས་ཀྱི་བར་དུ་ན་རྩིས་སྤྲོད་ཅིག་ལས་ཡོད་པའི་ཐོག་ནས་ངས་འདི་ཁོ་རང་ལ་ཅོ་མིང་འདོགས་བྱས་ནས་བཤད་ཀྱི་ཡོད་མ་རེད་ད། ཁོ་རང་རང་གིས་དཔྱད་ཞིབ་མ་བྱས་པ་བྱས་སེམས་པ་ནང་ལོགས་ལ་གནག་སེམས་གནོད་སེམས་ཅིག་འཁྱེར་བྱས་ལག་པ་ཐུག་ས་འདི་གཙོ་བོ་ཁོ་རང་ཨ་ནི་ཆབ་སྲིད་གཉིས་ཀྱི་དབུ་ཁྲིད་ཆགས་ཚར་ནས་ཤེས་རིག་ལྷན་ཁང་ལ་མ་དངུལ་མི་འདུག་དངུལ་མི་འདུག་བོད་གཞུང་ལ་དངུལ་འབོར་པོ་ཡོད་རེད་བསམ་གྱི་ཡོད་རེད། དེ་ཡོད་མ་རེད་ད། ཨ་ནི་ནང་སྲིད་ལ་མི་འདུག་ཅི་ཅི་ཅིག་ལ་མི་འདུག་མི་འདུག་རྐྱང་རྐྱང་ཅིག་ལབ་ཡོང་དུས་ང་རང་དབང་མེད་པ་ངའི་ཁ་ཐོག་ནས་ངའི་སེམས་པ་ནང་རང་དབང་མེད་པ་ཁོ་རང་ལ་སྤེན་པ་ཚེ་རིང་ལབ་པ་ལས་ཅོ་མིང་འདོགས་ལབ་བཞག་པ་ཡིན་ན་དེ་འོས་བབ་ཚང་པ་འདུག་བསམ་བྱས་ངས་ཅོ་མིང་འདོགས་ལབ་བྱས་ནས་ལབ་བསྡད་རེད། རེད་བ། འདི་ངའི་སྨྲ་བརྗོད་རང་དབང་རེད། ཁོ་རང་འདྲ་བོ་ཅིག་ང་ལ་སྣང་བ་འགྲོ་གི་ཡོད་མེད་ན་ཁོ་རང་གིས་ང་ལ་མིང་འདོགས་ག་རེ་བཏགས་ནས་འགྲིག་གི་ཡོད་རེད་ད། I am happy. རེད་བ། ང་འདི་འདྲས་མེད་ད། ལམ་སང་ཕོག་ཆོག་ཆོག་འདི་འདྲས་རྩ་བ་རང་ནས་མེད། མི་གཅིག་གིས་ང་ལ་མིང་འདོགས་བཏགས་ཀྱི་འདུག་ན་མིང་འདོགས་འདི་གི་འོས་བབ་འདུག་དང་མི་འདུག་ངས་འདི་ཚོད་དཔག་ཅིག་ལྟ་གི་རེད་བ། དཔྱད་ཞིབ་བྱེད་ཀྱི་རེད་བ། སོང་ཙང་ད་ཉེ་དུས་སྐབས་ནང་ལོགས་ལ་ཁོ་རང་གིས་ཨ་ནི་རྫིག་པོ་ཞེ་པོ་བྱས་བྱས་དབྱིན་ཇི་སྐད་རང་རྒྱབ་བྱས་ཨ་ནི། ག་རེ་ཟེར་བ་རེད། ང་ཚོ་ད་ག་རེ་ཟེར་Education Department གི་ཨ་ནི་Representative སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལབ་ཀྱི་འདུག་ཨ་རེ་ཡར་དཀོན་མཆོག་གསུམ་ག་རེ་ལབ་དགོས་རེད་མི་དེ་གིས། མི་དེ་ག་རེ་ད་དཀོན་མཆོག་གསུམ་ག་པར་འགྲོ་ན་ཡང་ཉིས་སྟོང་ག་རེ་ཟེར་17་རེད་གཅིག་ནས་ང་ཆང་ཐིགས་པ་གཅིག་བཏུང་མེད་ལབ་ཀྱི་འདུག་ད་ལྟ་སྐད་ཆ་བཤད་སྟངས་ལྟར་ན་ནི་རབ་སི་ལས་སྡུག་ག་འདྲ་བོ་འདི་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་རེད་བ། སྐུ་ངོ་དངོས་གྲུབ་ཚེ་རིང་ལགས། ཨ་ནི་Education Department གི་Representative ག་པར་རེད་ད་དེ། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་Representative ག་པར་རེད་སྐུ་ངོ་དངོས་གྲུབ་ཚེ་རིང་ལགས། སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཕ་གི་ཨ་རིའི་ནང་ལོགས་ལ་His Holiness Tibetan Bureau གི་ཨ་ནི་དེའི་Representative རེད་མ་གཏོགས། ད་ཁོ་བྱས་ཙང་ཁོ་རང་གིས་གང་ཡོང་ཅི་ཡོང་རེད་ཅེས་ཁོ་རང་ག་རེ་ལབ་ལབ་རེད་འདུག་ད། ཁོ་རང་གནོད་པ་ག་སེམས་པ་བདེ་པོ་ར་བ་ཅིག་མེད། ངས་ཁ་སང་ལབ་བསྡད་ཀྱི་ཡོད། ཁོ་རང་ཚོ་གིས་མིག་བཙུམ་ནས་རྒྱབ་སྐྱོར་བྱས་བཞག་མཁན། ད་སྲིད་སྐྱོང་ཅོ་མིང་འདོགས་ལགས་ལ་ཡ། དངོས་གནས་ང་ཚོ་ང་སེམས་འཚབ་ཡོད་ད་ཡ། ཡ་ང་བོད་པ་ཅིག་རེད་བ། ངས་བོད་པ་སྤྱི་ཚོགས་འདི་ནང་ལོགས་ང་ལ་མི་དྲག་ག་ཅིག་དངོས་གནས་བོད་པ་ཅིག་ཡིན་པའི་ཆ་ནས་ང་སེམས་འཚབ་འདུག་ད། དེའི་སྐབས་ནང་ལོགས་ཅོ་མིང་འདོགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་སུ་འདྲ་བོ་ཅིག་ཡིན་ན་ཞལ་འདེབས་བསྡུ་རུབ་བྱས་པ་ཡིན་ན་ཞལ་འདེབས་ཕུལ་ཡ་ཡིན་ད། ད་ལྟ་གནས་སྐབས་ཅིག་རིང་ག་ལ་ཁོ་རང་ཀླད་པ་དང་གཅིག་གི་འདི་འདྲས་ཀྱི་སྨན་པ་དྲག་ག་ཅིག་ལ་ཡར་སྟོན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་དྲན་གྱི་ཡོད་ངས་རེད་བ། མ་གཏོགས་གཅིག་གི་ང་ཚོ་བོད་མི་རིགས་ཚང་མ་ལ་གནོད་ས་རེད་ད། འདི་འདྲས་ཀྱི་བཀའ་མོལ་འདི་འདྲས་གསུངས་ནས་འགྲོ་བསྡད་པ་ཡིན་ན་ཁོ་དྲི་བ་དྲི་མཁན་ཅིག་དང་ཧང་སང་གི་ཡོད་ཀྱི་རེད་ད། ད་ཁོ་བི་ཌི་ཡོ་ལའིབ་འགྲོ་ཚེ་དྲི་བ་དྲིས་བསྡད་དགོས་རེད། དྲི་བ་འགྲོ་ཚར་བའི་རྗེས་ལ་ཁོས་ཀྱི་འདི་ནང་ལ་པབ་ལིཤ་བྱེད་དགོས་ར། མི་མང་ལ་བཀྲམ་དགོས་ར། བཀྲམ་ཡོང་དུས་ཙམ་པ་ཨ་ལ། ཡར། དཀོན་མཆོག་གསུམ་ང་ཚོ་དེ་སྤྱི་ཚོགས་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འདི་འདྲས་བཤད་དུས་འདི་རེད་མི་འདུག་ཁོ་ག་འདྲས་ནོར་བ་ཡིན་ན་བསམ་ཁོ་རང་རེ་མགོ་སྦིར་བསྡད་ཀྱི་ར། སོང་ཙང་འདིའི་དྲན་འདི་ཚོ་ཏན་ཏན་ཁོ་རང་ཡག་པོ་མ་རེད་ཞུ་ཡ་ཡིན་ར། ཞུ་དགོས་ཡ་རྒྱུ་མཚན་འདི་ང་འདྲ་བོ་མི་དཀྱུས་མ་ཅིག་གིས་ཁ་ནོར། སྐད་ཆ་བཤད་སྟངས་ནོར་བྱས་ག་རེ་བཤད་པ་ཡིན་ན་ཁོ་ལ་གནད་འགག་དང་། ཁོ་ལ་ལྗིད་ཁོག་དང་ཁྱད་མེད་གལ་དགོས་ཅིག་ཡོད་མ་རེད། ང་མི་དཀྱུས་མ་ཅིག་རེད་བ། བོད་མི་རིགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གི་ཚིག་གཅིག་ནོར་གྱི་ཡོད་ན། འདི་གི་འགན་དབང་ཆ་ཚང་འདི་བོད་མི་རིགས་ཀྱི་ཨ་ནི་འགན་འཁུར་དགོས་ཆགས་དགོས་པ་རེད་བ། སོང་ཙང་ད་རིང་གི་2021་ནང་ལོགས་ལ། ཅོ་མིང་འདོགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་འདི་ཚོ་གི་འགན་འཁྱེར་བའི་ཐོག་ནས་ཅོ་མིང་འདོགས་ལ་རྒྱབ་སྐྱོར་བྱེད་འདུག་པས་ཟེར་ན། ད་རྣམ་པ་ཚོ་ཚོད་དཔག་བྱེད་ཡ་རེད། རྣམ་པ་ཚོ་རང་གི་དགོངས་པ་བཞེས་ཡ་རེད། དེ་དང་མཉམ་དུ་ལ། རྟ་མགྲིན་ཚེ་རིང་2019་ལ་རང་འཇགས་ཡིན། 2021 2050 60 70 80་ག་ཚད་སླེབས་ཀྱི་ཡོད་ན་རང་འཇགས་རེད། འགྱུར་བ་ཁོ་རང་ཡོད་མ་རེད་ར། ག་ཟེར་ན་ངའི་མི་ཚེ་ཕྱེད་ཀ་ལྷག་ཙམ་ངེད་ཀྱི་སྐྱིད་པོ་བཏང་ཡ། ངེད་ཀྱི་བཟའ་ཚང་། ངེད་ཀྱི་སྤུ་གུ། ངའི་སྤུན་སྤུན་ཀྱག་དེ་ཚོ་ལ་བྱེད་དགོས་ཡ་ཆ་ཚང་བྱས་ཚར་བ་ཡིན། ད་ངས་ལྷག་བསྡད་ཡ་གི་མི་ཚེ་ཟེར་དུས། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་དང་ང་གཉིས་བར་དུ་ནང་ལ་ཁྱད་པར་ག་རེ་ཡོད་ལབ་ན། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་ཐམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་མང་ཆེད་དུ་ལ་ཞབས་ཕྱི་ཞུས་རྗེས། ད་ལོ་10་རྗེས་ལ་ཨ་ནི་གནས་སྐབས་ཀྱི་རིང་ག་ཁོ་རང་སྤུ་གུ་གི་ཆེད་དུ་ལ་དུས་ཚོད་བཏང་གི་ཡིན་གསུང་གི་ཡོད་རེད། ཁྱད་པར་ག་རེ་ཡོད་ལབ་ན་ང་གཉིས་བར་དུ་ནང་ལ་ང་དང་པོ་ངའི་སྐྱེ་དམན་སྤུ་གུ་ངའི་ནང་མིའི་ཆེད་དུ་ལ་དུས་ཚོད་བཏང་གི་ཡིན། ད་ལྷག་བསྡད་པ་དུས་ཚོད་དེ་ཚོ་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་དང་བོད་མི་མང་ཆེད་དུ་ལ་དུས་ཚོད་བཏང་ཡ་ཡིན། འདིའི་སྒང་ལོགས་ལ་ཁྱོད་རང་ཚོ་གིས་ངའི་མགོ་སྒང་ལ་རྡོ་བཞག་ན་རེད། ངའི་ཁ་སྦུག་ལ་དར་ལྕོག་བླུགས་པ་ཡིན་ན་རེད། ངས་སྐད་ཆ་སྐད་བཤད་བསྡད་ཀྱི་རེད། བཤད་ཡ་དེ་ངའི་ལས་འགན་རེད། ག་ཟེར་ན་ང་བོད་མི་མང་ལྷག་པར་དུ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་བཤད་དགོས་ཡོད་རེད་བ། དེ་ཡིན། ད་རྣམ་པ་ཚོ་ལ་ངས་ཅིག་བཤད་ཡ་ཅིག་ག་རེ་ཡོད་ལབ་ན། ཁ་སང་ཁོ་ནོར་ཅིག་སྐད་ཆ་བཤད་ཀྱི་འདུག་བ། ཅོ་མིང་འདུག་གི། ཁོ་ནོར་ནས་སྐད་ཆ་བཤད་པ་མ་རེད་ད། ཁོ་བསྡད་ས་དེ་རྐུབ་བཀྱག་རྫིག་པོ་ནང་ལ་བསྡད། མདུན་དེ་རུ་ཀེ་མ་ར་ཅིག་བཙུགས་རྗེས་དྲི་བ་དྲིས་ལན་བྱེད་བསྡད་ཀྱི་ཡོད་རེད་ད། ཁོའི་གི་ཀླད་པ་ནང་ལོགས་ལ། ཇོ་བོ་རིན་པོ་སུད་སི་ནང་ལ་བསྡད་མཁན་སྤོ་འདི་ཨམ་ཅོག་ཆེན་པོ་མི་ཆུང་ཆུང་འདི་གིས་ང་ལ་རྟག་པར་དགག་པ་རྒྱག་གི་འདུག་ཟེར་ནས་ཁོ་ཀླད་པ་ནང་ལ་འདི་བསྡད་བསྡད་ཡོད་རེད་ད། ང་བསྡད་བསྡད་ཡོད་རེད། དེ་གིས་ཁོ་འཁྲུག་གི་ཡོད་རེད་ད། གང་ཟེར་ན་ཕོ་ཀ་སི་དོ་སྣང་མང་ཆེ་བ་འདི་ང་སྒང་ལ་བཏང་བསྡད་ཀྱི་ཡོད་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་མི་འདི་གིས་ང་ལ་ཇོ་བོ་རིན་པོ་ཞེ་པོ་ཅིག་བཤད་ཀྱི་འདུག་མང་པོ་ཅིག་གནོད་ཀྱི་འདུག་བྱས་ཅིག་ང་སྒང་ལ་བཤད་བསྡད་ཡོང་དུས་ཁོ་རང་དབང་མེད་པ་དེ་ལྷ་སྲུང་མ་གིས་ཟེར་ཅིག་ཁོ་ནོར་སྡོད་དགོས་རེད། སྐད་ཆ་བཤད་ན། སོང་ཙང་འདི་གི་རྣམ་པ་ག་རེ་སྟོན་གྱི་ཡོད་ལབ་ན། བོད་མི་རིགས་ལ་ཤ་ཚ་མེད་ཅོག་ཅིག་དང་། བོད་རྒྱལ་ཁབ་ལ་ཞེན་ཁོག་མེད་ཅོག་ཅིག་གསལ་པོ་ཞེ་པོ་ཅིག་སྟོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ངས་2019ནས་བཟུང་ནས་སྤོབས་པ་བྱས་རྗེས་ངས་བཤད་བསྡད་ཀྱི་ཡོད་རེད་བ། ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་གི་ངོས་ནས་དགོངས་དག་ལོ་གཅིག་ནང་ལོགས་ལ་བོད་མི་རིགས་ལ་ཐུགས་སྨན་གསོ་ཡག་གི་ལས་ཀ་ཏན་ཏན་བྱས་ཡོད་བསམ་བསམ་བྱས་རྗེས་ངས་སྤོབས་པ་སྒང་ནས་བཤད་བསྡད་ཀྱི་ཡོད། བཤད་ཡ་དེ་ངས་ཀྱི་ནོར་མེད། དེ་ལ་ལྷད་བརྒྱབ་མེད། དཔྱད་པ་མང་པོ་བྱས་པས། བརྟག་ཞིབ་མང་པོ་བྱས་པས། བྱས་པའི་བརྒྱུད་རིམ་འདིའི་སྒང་ནས། 2019གི་སྔོན་ནས། 1959དང་60 70བར་དུ་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ནང་བཞིན་མཐུན་རྐྱེན་འཇོན་པོ་ཡོད་མ་རེད། སོང་ཙང་གནས་ཚུལ་ག་རེ་ཡིན་ན་ང་ཚོ་གིས་གོ་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། བསྡད་བསྡད་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་འདིའི་ནང་དུས་རབས་21ཡིན་དུས་ཙམ་པ་གནས་ཚུལ་འདི་ཚོ། ཨེ་འདྲ་གཅིག་ནང་ལ་གོ་འགྲོ་གི་ཡོད་རེད། ག་བ་གནས་ཚུལ་བྱུང་བ་ཡིན་ན། ལོ་ཙཱ་འདི་འདྲའི་གི་སྐབས་ནང་ལོགས་ལ། དངོས་གནས་དྲང་གནས་2019ནས་བཟུང་ནས་ད་རྣམ་པ་ཚོ་གཟིགས་དང་རེད་བ། ངེད་ཀྱི་སྐད་ཆ་འདི་ནང་ལོགས་ལ་རིན་ཐང་དང་འདི་ནང་ལོགས་ལ་ག་ལ་བར་ལྗིད་ཁོག་འདྲ་བོ་མི་འདུག་ན་མི་འདུག་བྱས་ནས་གསུང་རོགས་བྱེད། བློ་བཟང་ཆོས་འཕེལ་ལགས་སྐར་མ་གཅིག་གཉིས་ཞུ་གནང་དང་། འདི་གསུང་རོགས་བྱེད། གང་ཞིག་ལབ་ན། 2019ནས་ལྔའི་བར་དུ་ནང་ལོགས་ལ་ང་ཚོ་གི་ཨ་ནི་ལོ་རྒྱུས་ངོས་ནས་འགྲོ་བསྡད་པ་ཡིན་ན། མི་ལ་རང་བཙན། ཐུབ་བསྟན་ཐོགས་མེད། ལྷག་བསམ། དེ་ག་ནང་བཞིན་བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ལུང་རྟོགས་ལགས། ད་གྲངས་ཀ་བརྒྱབ་ན་གྲངས་ཀ་མ་ཐེ་བ་འདི་འདྲས་ཡོད་མ་རེད། སྤྱི་ཚོགས་དྲ་ལམ་ལ་དོ་ཧོང་བསྟུན་ཅིག་བཀའ་མོལ་གནང་བསྡད་མཁན། བོད་རྩ་དོན་དང་བོད་རྒྱལ་རབས་དང་བོད་ཀྱི་མི་རིགས་ཆེད་དུ་ལ་ཡ། གསུང་བཤད་གནང་བསྡད་མཁན་དང་ཚོར་བ་སྤུངས་བསྡད་མཁན། ད་2019ནས་ད་རྣམ་པ་ཚོ་ཡང་མར་རྒྱབ་བརྗོད་ནས་གཞི་དང་། གསར་པ་གདོང་པ་གསར་པ་ག་ཚད་ཅིག་སླེབས་དགོས་འདུག་དེ་གི་རྣམ་པ་ག་རེ་སྟོན་དགོས་ཡ་ལབ་ན། གོ་རྟོགས་སླེབས་འཕྲད་བསྡད་དགོས་རེད། ཨ་ཝར་ནེ་སི་ལབ་ཀྱི་འདུག་དབྱིན་ཇི་ཡིན་ན། མི་ཚོ་སྒང་ལ་ཨ་ཝར་ནེ་སི་དེ་གམ་ཅིག་སླེབས་འགྲོ་དགོས་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། 2019ནས་ད་བར་དུ་ནང་ལོགས་ལ། ཐོབ་ཚང་གསར་པ། ཨ་ནི་སྤུན་སྤུན་ཀྱག་གསར་པ་མང་པོ་ཅིག་ཐུག་སོང་། ཐོབ་ཚང་རྙིང་པ་སྤུན་སྤུན་ཀྱག་རྙིང་པ་མང་པོ་ཅིག་བརླག་སོང་། སོང་ཙང་ད་སྡོམ་ར་བ་རྒྱག་ཡོང་དུས་ཙམ་པ། ད་རིང་འདི་ནང་ལ་སྡོམ་ར་བ་ཅིག་རྒྱག་ཡོང་དུས་ཙམ་པ། རྣམ་པ་ཚོ་གི་རེད། ང་ཚོ་གི་རེད། སུ་གི་ཡིན་ནའི། ཨ་ནི་ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས། ལྷག་པར་དུ་སོ་སོ་རྒྱལ་རབས་དང་སོ་སོ་མི་རྒྱུད་མི་རིགས་གང་ལོགས་ལ་ཞེན་ཁོག་དང་རེད་བ། ཨ་ནི་ག་ལབ་དགོས་རེད། འདི་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད་འདུག་སོང་ཙང་དཀའ་ངལ་གཅིག་ལ་དཀའ་ངལ་འཕྲད་ཀྱི་འདུག་བསམ་བསམ་རོགས་ཅིག་མ་དྲན་པ་བྱས། དཀའ་ངལ་འདི་གདོང་ལེན་བྱེད་ཐུབ་བྱས། ཨ་ནི་འདི་བོད་རྩ་དོན་དང་བོད་མི་རིགས་དང་། གཞི་ལ་བཞག་ཅིག་ཞེན་ཁོག་གི་ཐོག་ནས་སྤྱི་ཚོགས་དྲ་ལམ་ལ་ཐོན་བྱས། བདེན་པ་འདི་བདེན་པ་རེད་ཤག་བདེན་པ་འདི་མིན་པ་འདི་བདེན་པ་རེད་མི་འདུག་བྱས་ནས་བཤད་ཐུབ་ཡ་འདི། ངེས་པར་དུ་ང་རང་ཚོ་གི་ལག་ལེན་ཅིག་འཁྱེར་དགོས་ཀྱི་འདུག་འདི་ཐོན་དགོས་ཀྱི་འདུག་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ལོ་རྒྱུས་སྒང་ལོགས་ལ་མར་རྒྱབ་ཅིག་ལོག་ནས་འགྲོ་བ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ། ད་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་དེ། རྒྱ་ནག་འོག་ལ་ག་ཚད་མྱངས་ཡོད་རེད། ག་ཚད་གདུག་རྩུབ་ཅིག་མྱངས་ཡོད་རེད། སོང་ཙང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཅིག་གཟིགས་བྱས། ང་ཚོ་གི་ད་ང་ད་ད་རིང་ང་འཐུས་བཞག་ན་འགྲིག་གི་རེད་ད། ང་གི་གནས་སྟངས་འདི་བྱས་པ་ཡིན་ན་གེགས་སྐུ་ཅིག་མ་རེད། གེགས་སྐུ་ཅིག་མ་རེད། དཀའ་ངལ་གེགས་སྐུ་ཅིག་མ་རེད། དེ་ཚོ་དྲན་དེ་ཚོ་སྤྱི་ཡོངས་ཀྱི་ཆ་ནས་མི་གཅིག་ཡིན་པའི་ཆ་ནས། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་སྐྱེས་ཚར་བའི་རྗེས་ལ་དཀའ་ངལ་དང་དཀའ་ངལ་མ་འཕྲད་པ་དང་འདི་འདྲ་གང་ཡང་མ་རེད། ང་ཚོ་འདི་ག་རེ་ཟེར་བ། མི་ཡུལ་ཅིག་རེད་མ་གཏོགས་ལྷ་ཡུལ་འདི་འདྲ་ནི་གང་ཡང་མ་རེད་བ། སོང་ཙང་ང་ཚོ་འདི་ནང་ལ་ཡོད་ཚར་བའི་རྗེས་ལ་དཀའ་ངལ་ཡོད་ཡོད་པ་རེད། དཀའ་ངལ་འདི་ཚོ་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བྱས་བྱས་ཨ་ནི་ང་ཚོ་རྒྱབ་འཇུས་ནས་བསྡད་བསྡད་པ་ཡིན་ན། ལོ་500་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུངས་པ་རེད། ང་ལོ་50་མ་དགོས། 500་མ་དགོས། 5000་བྱས་ད་དུང་ང་ཚོ་རྗེས་ལ་ལྷག་བསྡད་ཀྱི་རེད་བྱས་ཏེ་འདི་རེད། སོང་ཙང་ད་རེས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་2011་16་ནང་ལོགས་ལ་གཏམ་བཤད་ག་རེ་གནང་བ་དེ་ཚོ་ང་ཚོ་གི་སེམས་པ་ནང་ལ་ཉར་བྱས། ད་ང་ཚོ་ལོ་500་མ་དགོས། 50་མ་དགོས། 50་མ་དགོས། 500་མ་དགོས། 5000་མ་དགོས། ཨ་ནི་ལོ་ཟླ་བ་11་གཅིག་གཉིས། ལོ་གཅིག་གཉིས་ནང་ཁུལ་ནང་ལོགས་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཐུབ་པ་དང་། བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་སེམས་པའི་གི་ཐོག་ནས་སྡུག་བསྔལ་སངས་ཐུབ་ཡ་གི་ཨ་ནི་བསམ་བློ་ནང་ལ་ཡོད་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བོད་རྩ་དོན་དང་བོད་མི་རིགས་ཀྱི་འགན་འཁྱེར་ནས་བཀའ་མོལ་གནང་ཡ་དེ་གལ་ཆེ་ཤོས་རེད། ར། དེ་ནང་ནས་ང་རང་ཚོ་གི་ལྷག་བསམ་རྣམ་དག་ཐོག་བཟང་སྤྱོད་བྱས། དམངས་གཙོ་གི་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་རྒྱུ་དམངས་གཙོ་འདི་བེད་སྤྱོད་ལོངས་སུ་བཙོག་ནས་ར། ཨ་ནི་ཡིན་པ་འདི་ཡིན་པ། མིན་པ་འདི་མིན་པ་འདི་ཤེས་དགོས་ཡ་འདི་གནད་འགག་ཆེན་པོ་ཞིག་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལ། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་ང་རང་ངོས་ནས་ནི་ད་ལྟ་བར་དུ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི། སྐད་ཆ་འདི་ནང་ལ་མཚམས་མཚམས་ལ་ང་མི་དཀྱུས་མ་ཅིག་རེད། དུས་རྟག་ཏུ་བཤད་བསྡད་ཡོད། རྣམ་པ་ཚོ་ནང་བཞིན་རེད། རྣམ་པ་ཚོ་ལས་ཁ་ཤས། རྣམ་པ་ཚོ་ནང་ལོགས་ལ་ཁ་ཤས་ང་ལས་ཤེས་ཡོན་མང་ང་ཡོད་མཁན་དང་། ང་ལས་ཉམས་མྱོང་མང་ང་ཡོད་མཁན་དང་། ང་ལས་ལྷག་བསམ་མང་ང་ཡོད་མཁན་ཏན་ཏན་ཡོད་རེད། ད་ཡིན་ན་ང་རྣམ་པ་ཚོ་གི་རྩིས་ནི་ང་ཡང་ཏིག་ཙི་ཅིག་གི་ག་ལབ་དགོས་རེད། བསམ་བློ་བཏང་ཕྱོགས་ཅིག་བར་དུ་ནང་ལ་ཁྱད་པར་ཅིག་ཐོན་བྱས། སྤྱི་ཚོགས་དྲ་ལམ་ནང་ཐོན་བྱས་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གཞན་པ་ང་རྣམ་པ་ཚོ་ལས་སྐྱོ་བ་ཡོད་ཀྱི་རེད། སོང་ཙང་ངས་བཤད་པ་དེ་ཚང་མ་གྲ་འགྲིག་པོ་དང་ཡག་པོ་ཅིག་ཡོང་གི་རེད་ཟེར་ན་ཡོང་གི་མ་རེད། ཡིན་ན་ངས་བཤད་སྟངས་ཐོག་ནས་ནོར་བ་ཡིན་ན་རྣམ་པ་ཚོ་གསན་སྟངས་ཐོག་ནས་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན། རེད་བ། ངས་དུས་རྟག་ཏུ་ང་ཚོ་དང་ཁོང་ཚོ་ལབ་ནས་སྐད་ཆ་བཤད་ཡོང་དུས་ཙམ་པ། ང་ཚོ་ལབ་ཡོང་དུས་ཙམ་པ་ངེད་ཀྱིས་ག་རེ་དོན་དག་པོ་ག་རེ་བཤད་དགོས་ལབ་ན། ཨ་ནི་དམངས་གཙོ་ནང་ལོགས་ལ་དམངས་གཙོ་གི་བེད་སྤྱོད་ལོངས་སུ་སྤྱད་པ་ཐོག་ནས་ཉམས་ལེན་བྱེད་མཁན་གཅིག་དང་། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་སྒང་ལོགས་ལ་ཕེབས་བསྡད་མཁན་དེ་ཚོ་ང་ཚོ་དྲན། ངེད་ཀྱི་ངོས་ནས་བརྩི་སྟངས། ད་ཡ་རིགས་ཁ་ཤས་དར་ནག་ཚོགས་པ་འདྲ་པོ་དང་། ཡང་པཎ་ཆེན་ད་ཅོ་མིང་འདུག་ལ་དགོངས་དག་ཡང་གུས་ཞབས་བྱེད་དགོས་ད་ཅོ་མིང་འདུག་ལ། ཅོ་མིང་འདུག་ལ། ཁྱོད་རང་ང་ལས་ལོ་རྒན་པ་ཡིན་པ་ཆ་ནས། ཁྱོད་རང་ང་ལས་མང་ང་གཞུང་ཞབས་ནང་ལོགས་ལ་སྤྱི་ཚོགས་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་བའི་ཐོག་ནས། ཁྱོད་རང་ལ་ཅོ་ཁ་གིས་ཅོ་མིང་འདུག་ལབ་མ་གཏོགས། གཟུགས་པོ་དང་རྣམ་འགྱུར་ཐོག་ནས་གུས་ཞབས་བྱེད་དགོས་ད་ཡང་། རེད་བ། དེ་ཡིན་དུས་ཙམ་པ། ཁྱེད་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་རེ་ཟུང་གཅིག་གིས། ད་རིང་ང་ཚོ་སྤྱི་ཚོགས་རེད་བ། དངོས་གནས་དྲང་གནས། ཁྲག་དཀྲུག་དཀྲུག་ར་བ་ཅིག་དཀྲུག་ནས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་གྲས་ངེས་པར་དུ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་རིང་ང་ཚོ་ངེད་ཀྱི་ད་རིང་འཕྲིན་གཏོང་འདིའི་བརྒྱུད་ནས་དེ་ཚོ་ངེས་པར་དུ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གིས། འཕྲིན་གཏོང་གཅིག་སྒང་ལོགས་ལ་ངེད་ཀྱིས། ཨ་ནི་གནས་ཚུལ་དང་སྦྲགས་བྱས་རེད་བ། མ་འོངས་པ་ལ་གནས་ཚུལ་འཕྲད་པ་ཡིན་ན། ཨ་ནི་ངས་སུ་གཅིག་བཞག་གི་མེད། ང་འགྲོ་དུས་ཨ་ནི་མི་ག་ལ་གང་འཚམ་ཁྲིད་ནས་འགྲོ་གི་བྱས་ཡོང་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོ། ཨ་ནི་འདིའི་སྒང་ལོགས་ལ་ཐུགས་སེམས་མ་གནང་རོགས་བྱས། ངས་ཀྱི་ང་རང་གི་འཆར་གཞི་ཅིག་ཡོད། ང་རང་གི་བསམ་ཇུས་ཅིག་ཡོད་རེད་བ། ད་དུས་ཚོད་དང་སྟབས་བསྟུན་བྱས་ངས་ནང་པ་མང་པོ་ཅིག་འགྲེལ་བཤད་སྐྱོན་མ་དགོས་པ་བྱས། གང་ལྟར། སྐབས་དང་དུས་ནང་ལོགས་ལ་རྣམ་པ་ཚོ་གིས་ཚང་མ་མཁྱེན་འགྲོ་གི་རེད། སོང་ཙང་དེའི་སྐབས་བར་དུ་རྣམ་པ་ཚོ་བཞུགས་བྱས་ལྟ་རོགས་བྱས། ལྷག་པར་དུ་རྣམ་པ་ཚོ་ལ་ད་རིང་ངས་སྤྱི་ཚོགས་དྲ་ལམ་འདིའི་བརྒྱུད་བྱས། ངོ་དེབ་འདིའི་བརྒྱུད་བྱས། རྣམ་པ་ཚོ་ད་ལྟ་ཡིན་ན་གཟིགས་རོགས་བྱས། ང་རང་སྐྱེ་དམན་སྤུ་གུ་ནམ་ཞག་ཆེ་ཆུང་ནང་བཞིན། དགའ་པོ་སྐྱིད་པོ། སྐར་མ་གཅིག་གི་སེམས་ཁྲལ་བློ་ཕམ་ཞེད་སྣང་དངངས་སྐྲག་རྩ་བ་རང་ནས་མེད། ང་ཚོ་ནམ་རྒྱུན་ནང་བཞིན། ནམ་རྒྱུན་ཆ་ཚང་ནང་བཞིན་ཧ་ཧུ་བྱས་ནས་འགྲོ་བསྡད་མཁན་དེ་འདྲ་ཡིན། ཨ་ནི་ད་ག་ནང་བཞིན་ཅིག་གི་འགྱུར་བ་ཅིག་ཐེབས་ཤག་བསམ་བསམ་རོགས་ཅིག་དྲན་གྱི་ཡོད་ན། རྩིས་རྒྱབ་སྟངས་ནོར་བ་རེད། ཁྱོད་རང་ཚོ་གི་ལག་པ་ཐུག་ས་དེ་མི་དེ་ནོར་བ་རེད། ད་རིང་གི་ཁྱོད་རང་ཚོ་གི་ལག་པ་ཐུག་ས་ཅིག་དང་ཁྱོད་རང་ཚོ་གི་གདེང་ཚོད་རྒྱག་ས་ཅིག་ཡོད་རེད་བ། འདི་ང་སྒང་ལ་བརྒྱབ་རེད་བ། སོང་ཙང་འདི་ནོར་བ་རེད་ཞུ་ཡ་ཡིན་རེད་བ། འདི་ངས་སྤོབས་པ་ཐོག་ནས་ཞུ་གི་ཡོད། ད་ནོར་བ་རེད་ཞུ་ཡ་ཡིན་རེད་བ། ཁྱོད་རང་ཚོ་གི་རྩིས་འདི་རྩིས་ནོར་ཐེབས་ཤག་ལག་པ་ཐུག་ས་འདི་ལག་པ་ཐུག་སྟངས་ནོར་འདུག་ད་རིང་གི་དྲ་རྒྱ་འདིའི་བརྒྱུད་བྱས། ངས་བརྡ་ལན་གཅིག་ག་རེ་སྤྲད་ཀྱི་ཡོད་ལབ་ན། རྣམ་པ་ཚོ་ལ་གོ་རྟོགས་ཀྱི་སྒང་ནས་བརྡ་ལན་ག་རེ་སྤྲད་ཀྱི་ཡོད་ལབ་ན། ཅོ་མིང་རྡོ་དང་མིང་རྡོ་གི་སྐྱེ་དམན་གྱི་འབྲེལ་བ་ཡོད་བཞག་མཁན་གྱི་ཅོ་ཅོ་སང་ག་ལན། ཨ་ཁུ་ལགས་ཀྱི་སྤུ་གུ་གཉིས་དེ་བ་སལ། ཆ་ཚང་གནས་ཚུལ་ཧ་གོ་གི་ཡོད་ད། ལག་ཆ་ཡིག་ཆ་ཆ་ཚང་ང་ལ་ཡོད་ད། སོང་ཙང་ད་ཚོད་ཟིན་ན་ཡག་གི་རེད་ཞུ་ཡ་ཡིན་རེད་བ། ང་ཚོ་གི་ང་འདྲ་བོ་ཅིག་ཡིན་ན་བསམ་བློ་གུ་ཡངས་པོ་ཞེ་པོ་ཡིན། ལྟ་བ་གུ་ཡངས་པོ་ཞེ་པོ་ཡིན། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་བཀའ་སློབ་ལ་བརྩི་དགོས་མཁན་ཅིག་དང་། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་དང་བསམ་ཤེས་བྱེད་ཐུབ་མཁན་གྱི་མི་ཅིག་ཡིན། སྤོབས་པ་ཐོག་ནས་བཤད་ཀྱི་ཡོད་ད། བསམ་ཤེས་བྱེད་ཐུབ་མཁན་གྱི་མི་ཅིག་ཡིན། ད་ལྟ་གནས་ཚུལ་འདི་འདྲ་ཞིག་འཕྲད་པ་ཡིན་ན། མི་སུ་གཅིག་ལ་བྱ་བ་ངན་པ་བྱེད་དགོས་ཨ། མི་སུ་གཅིག་ལ་སེམས་པ་བསད་དགོས་ཨ་བསམ་ས་རྩ་བ་རང་ནས་མེད། ཡིན་ན་ཡིན། བརྡ་ལན་ངས་ཏན་ཏན་ཁོ་རང་སྤྲད་ཀྱི་ཡིན། བརྡ་ལན་སྤྲད་ཐག་ཆོད་སྤྲད་ཀྱི་ཡིན་ད། རེད་བ། ཁྱོད་རང་གི་ཨ་ཁུ་གི་སྤུ་གུ་ཚོ་དང་ཁྱོད་རང་གི་སྐྱེ་དམན་གྱི་ཅོ་ཅོ། སྐྱབས་བཅོལ་གྱི་གནས་སྟངས་ག་འདྲའི་ཐོག་ནས་སྐྱབས་བཅོལ་ཞུས་པ་ཡིན་ན་ང་ད་ག་རང་བརྒྱུད་རིམ་ད་ག་རང་སྒང་ནས་སྐྱབས་བཅོལ་ཞུ་ཆོག་ཅིག་ཡིན། སོང་ཙང་བརྡ་ལན་ངས་ཏན་ཏན་སྤྲད་ཀྱི་ཡིན་ད། འདི་ངས་དེ་རིང་འཕྲིན་གཏོང་འདིའི་བརྒྱུད་བྱས་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པ་གཅིག་གིས་བོད་པ་གཅིག་རྐང་པ་འཐེན་ན། ད་རེས་དུས་ཚོད་འདིའི་ནང་ལོགས་ཁེ་ཕན་སུས་ཀྱིས་ལེན་གྱི་རེད། ཐང་སྟེང་འདིའི་ནང་ལོགས་ལ་ང་ཚོ་མི་གཉིས་རྩེད་མོ་རྩེ་གི་ཡོད་རེད། ངས་སྤོ་ལོ་ཕར་གཞུ་ཁོས་སྤོ་ལོ་ཚུར་གཞུ་གི་ཡོད་རེད། དེ་ལ་ཡ་ཁེ་ཕན་སུས་ལེན་གྱི་རེད། རྒྱ་གུང་ཁྲན་ཏང་གིས་ཁེ་ཕན་ལེན་གྱི་རེད་བ། རྒྱ་གུང་ཁྲན་ཏང་གིས་ཁེ་ཕན་ལེན་ནས་ང་ཚོ་སྤྱི་ཚོགས་འདི་དུམ་བུ་ལྔ་དྲུག་ཅིག་ལ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་རེད། དེ་ཚོ་ངེས་པར་དུ་བསམ་བློ་བཏང་རོགས་བྱེད་བྱས་ནས་དར་ནག་ཚོགས་པ་ལ་ཡང་ཞུ་གི་ཡོད། སྤེན་ཚེ་རྒྱབ་སྐྱོར་ཅོ་མིང་རྡོ་ལ་རྒྱབ་སྐྱོར་བྱས་བསྡད་མཁན། མིག་བཙུམ་ནས་རྒྱབ་སྐྱོར་བྱས་བསྡད་མཁན་རྣམ་པ་ཚོ་རེ་ཟུང་ཅིག་ལ་ཡང་ཞུས་བསྡད་ཀྱི་ཡོད་རེད་བ། ཧོ་ཤར། Attention། ཧྥ་རན་སི་སྐད་ཡིན་ན་Attention། དབྱིན་ཇི་ཡིན་ན་Attention། ད་དམག་མི་འདྲ་བོ་ཡིན་ན་སབ་དཱན་ཇག་ཇའོ། བོད་པ་ཡིན་ན་གཟབ་གཟབ་གནང་རོགས་བྱེད། འདི་ཞུ་གི་ཡོད་རེད་བ། དེ་ནས་འདས་པའི་2019་ནས་ད་བར་དུ་ན་གསར་ཁང་ལྷན་ཁང་ཚོ་ལ་དགག་པ་ཤུགས་ཆེན་པོ་ཞིག་རྒྱག་ཡོད། རྒྱག་པ་ནང་བཞིན་ཅིག་གི་ངོས་ནས་ཡི་གེ་བཏང་ས་ལ་བཏང་ཡོད། ད་ངེད་ཀྱི་བོད་པའི་ནང་ལ་གཏམ་དཔེ་ཅིག་ཡོད་རེད་བ། ཤ་ལ་མ་ཕོག་ན་རུས་ཁོག་ལ་ཕོག་གི་འདུག་བྱས་ཙང་། སུད་སི་ནང་གི་རུས་ཁོག་ཁ་ཤས་ཅིག་ལ་ཕོག་འདུག་བ། སུད་སི་ནང་ལ་བཞུགས་བསྡད་མཁན་རུས་ཁོག་ཁ་ཤས་ཅིག་ལ་ཕོག་འདུག་བ། སོང་ཙང་ད་ལྟ་རྒྱུ་རེད་རེད་བ། བྱང་ཐང་སྟོང་པ་རེད། ད་ས་ཆ་སྟོང་པ་རེད། རྟ་ཕོ་ཁྱོད་ལ་རྒྱུག་ཡ་ཡོད་ན་ལྟད་མོ་ལྟ་ཡ་རེད། ང་མི་མཇིང་པ་དམར་དམར་ཏིག་ཏིག་གཏུབ་པ་ཡིན་ན་ཧ་ལས་ཡ་མེད། དམག་སར་སླེབས་ནས་རེད་བ། ཡིན་ན་མགོ་སྒུར་གི་མེད་ད། སྐྱབས་བཅོལ་གི་མེད་ད། ཕྱི་རྟེན་རྩ་བ་རང་རྒྱག་གི་མེད་ད། ཕ། གངས་ཅི་ཡ་ཚེ་རིང་དོན་གྲུབ་ཀྱི་སྤུ་གུ་ཡིན། འཇོན་ན་མ་འཇོན་ན་དམག་དུང་ཁྱོད་ཚོ་གིས་བཏང་ཚར་བའི་རྗེས་ལ་དམག་འདི་གི་ར་མཇུག་སྡོམ་གྱི་ཁས་ལེན་འདི་ངས་ཏན་ཏན་ལེན་གྱི་རེད། དམག་འདིའི་སྒང་ལོགས་ལ་མི་ག་ཚོད་བསད་ཐུབ་ཀྱི་ཡོད་གཏུབ་ཐུབ་ཀྱི་ཡོད་འདི་ངས་བཤད་ཀྱི་ཁོ་ན་མེད། ང་བོད་པ་ཅིག་ཡིན་པའི་ཆ་ནས་ནང་པའི་ཆོས་ཀྱི་ཉམས་ལེན་པ་བྱེད་མཁན་ཅིག་དང་ཚེ་འདི་ཕྱི་གཉིས་ལ་ཁས་ལེན་མཁན་གྱི་མི་ཅིག་ཡིན་པའི་ཆ་ནས་སྐད་ཆ་འདིའི་གྲས་བསད་གཏུབ་ལབ་ཡ་གི་སྐད་ཆ་བཤད་བསྡད་པ་ཡིན་ན་ང་བོད་པ་ཡིན་བྱས་ནས་སྤོབས་པ་ཐོག་ནས་བཤད་ཡ་དེ་ང་ནོར་བ་རེད། སོང་ཙང་འདི་ངས་བཤད་ཀྱི་མེད། ཡིན་ན་ང་བླ་མ་མེད། གྲྭ་པ་མེད། རིན་པོ་ཆེ་མེད། ཨ་ནི་ཆོས་སྒང་ལོགས་ལ་ཉམས་ལེན་ཞེ་པོ་བྱས་བྱས་རྟོགས་པ་མཐོ་པོ་ཞེ་པོ་འདི་འདྲས་གང་ཡང་མེད། མི་དཀྱུས་མ་ཅིག་ཡིན། རེད་བ། ད་ལྟ་ཐུག་ཐུག་ནང་ལོགས་སྤྱི་ཚོགས་ནང་ལོགས་ལ་གྱོང་རྐྱང་རྐྱང་འཁྱེར་ནས་འགྲོ་བསྡད་མཁན་མི་ཅིག་ཡིན། ད་མང་དྲགས་སོང་། ད་གྱོང་འཁྱེར་ཐུབ་ས་མ་རེད་ཞུ་ཡ་ཡིན། རེད་བ། ད་གྱོང་འཁྱེར་ཡ་དེ་མང་དྲགས་སོང་། ད་གྱོང་འཁྱེར་ཐུབ་ས་མ་རེད། ད་ད་དུང་ང་གྱོང་འཁྱེར་ནས་འགྲོ་བསྡད་པ་ཡིན་ན་ངའི་འོག་ལ་ཡོང་བསྡད་ཡ་གི་མི་ཐོག་དང་ངའི་འོག་ལ་ཡོང་བསྡད་མཁན་གྱི་སྟོབས་བཟང་ཚོ་ལ་ཨ་ནི་ངེད་ཀྱི་ལམ་སྟོན་ཡག་པོ་སྟོན་ཐུབ་ས་མ་རེད། སོང་ཙང་ཁོང་ཚོ་ལ་ལམ་སྟོན་སྟོན་ཡ་དང་ཁོང་ཚོ་ལ་ཡང་མིག་དཔེ་བཞག་ཡ་ཆེད་དུ་ལ་ཁྱོད་ཚོ་དམག་དུང་འདི་ཁྱོད་ཚོ་གིས་བུས་པ་རེད། དམག་ས་གཡུག་ནས་འགྲོ་མཁན་རྩ་བ་རང་ནས་མེད། ང་ད་མཐོང་གི་འདུག་ཨ། ངའི་གདོང་པ་ཡག་པོ་ལྟ་ཨ། ཁྱེད་རང་ཚོ་སུ་ཡིན་ན། ངའི་གདོང་པ་ནང་ལ་ཁྱེད་རང་ཚོ་གི་ཨེང་གལ་ཟུར་ག་བ་ན་ནི་ང་སེམས་ཁྲལ་འདུག་ཞེད་སྣང་འདུག་གང་འདྲ་མཐོང་གི་འདུག་ར། ད་སྤུ་ཙམ་མེད་ད། སེམས་ཁྲལ་དང་ཞེད་སྣང་ཅི་གང་མེད། དུས་རྟག་ཏུ་ངོ་དེབ་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་བཤད་བརྗོད་བྱེད་པ། སྐྱེ་འཆི་གཅིག་དང་ཤི་འཆི་གཅིག་ཡིན། སྤྲེའུ་མེད་ན་ཀྲོག་ཀྲོག་མེད་ལབ་རེད། ཧོ་རེད། ཁྱོད་རང་ཚོ་གི་ལག་པ་ཐུག་ས་ཅིག་ཏི་ཀྲུ་གཅིག་ལ་ལག་པ་ཐུག་ཡོད་རེད་བ་ད་རེས། ཏི་ཀྲུ་ཟེར་མཁན་འདི་ཁ་གཅིག་པོ་ཞིག་པོ་ཞིག་བཤད་གི་མ་རེད་ད། སྤྲེའུ་མེད་ན་ཀྲོ་ཀྲོ་མེད་ཟེར་རེད་ཨ་ར་སྤྲང་མོ་ཅིག་ད་སྤྲེའུ་གི་ཀྲོ་ཀྲོ་འདི་བསྟན་ཡོང་ལེ་རེད་ཁྱོད་རང་ཚོ་ལ་ཧ་གོ་སོང་ཨ། ཁྱོད་ཚོ་ཞུ་ནི་ལྟ་དེ་ཨ། སྤྲེའུ་གི་ཀྲོ་ཀྲོ་འདི་སྤྲང་མོ་བསྟན་ཡོང་ལེ་རེད་ཁྱོད་ཚོ། ཁྱོད་རང་ཚོ་ལག་པ་ཐུག་ས་འདི་སྤྲེའུ་ཁམས་པ་གཅིག་ལ་ལག་པ་ཞིག་ཐུག་ཡོད་རེད་ད། ད་ལྟ་ཐུག་ཐུག་ལ་ལོ་ལ། ཆོལ་ཁ་གི་དང་ཆོས་བརྒྱུད་དང་རིག་གཞུང་དང་དགའ་པོ་ཉེ་པོ་གི་འཐེན་འཁྱེར་བྱས་ཅིག་སྐད་ཆ་བཤད་མྱོང་མེད། ད་རིང་འདིའི་ནང་ལོགས་ལ་ངེད་ཀྱི་ང་རང་གི་རྒྱབ་མདུན་གྱི་ལོ་རྒྱུས་འདི་མ་བཤད་ན་འགྲིག་གི་མི་འདུག་རེད་བ། སྔོན་མ་ཡིན་ན་ངས་རྟག་པར་བཤད་གི་ཡོད། ང་འདི་ཕྱེད་ཀ་ཏི་ཀྲུ་ཡིན། ཕྱེད་ཀ་འདི་དབུས་གཙང་ཡིན། ངའི་ཨ་མ་སྤྲུལ་ན་མ་འཐེན་གི་དིང་རི་ཡ་ཡིན། དིང་རི་སྟོད་གངས་དཀར་ར་ཡིན། གངས་དཀར་ར་ན་ནི་སྟོད་པ་མང་པོ་ཅིག་གིས་ཧ་གོ་གི་རེད། ངའི་ཨ་མ་ལ། སོང་ཙང་ང་ཕྱེད་ཀ་ཕྱེད་མ་ཡིན་ཟེར་ནས་བཤད་བསྡད་དགོས། དེ་ཡིན་དུས་ད་ལན་གྱི་དུས་ཚོད་འདིའི་ནང་ལ་ཁྱོད་རང་ཚོ་གི་ལག་པ་ཐུག་ས་འདི་ནོར་བ་རེད། རེད་བ། ད་དེ་ངས་ཀྱི་ད་འདི་འདིའི་ནང་ནས་བརྡ་ལན་མང་པོ་ཞིག་སྤྲད་ཡོད། ད་ང་རང་ཚོ་གི་ངོས་ནས་ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་བྱས་བཞག་མཁན་མི་རེ་ཟུང་ཅིག་ཟུར་པ་རྣམ་པ་ཚོ། ལྷག་པར་དུ་བཀའ་བློན་སྤྱི་འཐུས། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་གི་རྒྱུན་ལས། དེ་ག་ནས་གཞུང་ཞབས་ནང་ལོགས་ལ་ཕྱག་ལས་གནང་བྱས་ཕེབས་བསྡད་མཁན་ཟུར་པ་མང་པོ་ཅིག་ལ་བརྡ་ལན་མང་པོ་ཅིག་སྤྲད་ཡོད་རེད་བ། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་མཉེས་པོ་བྱས་བྱས་བཞུགས་བྱས་ཡུན་རིང་པོ་དེ་གམ་ཅིག་ཕྱག་ལས་གནང་བྱས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡང་རྩིས་མ་མངོན་གྱི་མི་ཅིག་ཡིན་ན། ཁྱོད་རང་ཚོ་ནང་བཞིན་ཅིག་གིས་ད་ང་རྒྱ་གར་ནས་རེད་ཅིག་རེད་ཟེར་ནས་བཤད་བསྡད་ཡོང་དུས། ངས་འདི་འདྲའི་གནས་ཚད་དམའ་པོ་གི། ཁྱེད་གཉིས། ཨ་ཅག་སྐལ་ལྡན་གྱི་ཁ་པར་ཅིག་སླེབས་ཀྱི་འདུག་དེའི་ལན་ཅིག་རྒྱབ་དང་། སོང་ཙང་དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་ལ་ངས་བརྡ་ལན་ཞིག་སྤྲད་ཀྱི་ཡོད་རེད་བ། ཁྱོད་རང་ཚོ་མི་སྟོང་ཕྲག་ཡོད་ན། མི་ཏི་ཀྲུ་མི་གཅིག་གིས་ཁ་གཏད་ཏན་ཏན་བཅག་གི་ཡིན་ད། དམག་ས་གཡུག་ནི་རྩ་བ་རང་བྲོས་ཀྱི་མེད་ད། ཁྱོད་རང་ཚོ་ཟུར་པ་རེད། ག་ཚད་རེད་བ། ཁྱོད་རང་ཚོ་ག་ཚད་ཡོད་ན་སྟོང་ཕྲག་ག་ཚད་ཡོད་ན། ཁྱོད་རང་ཚོ་དམག་ས་ནང་ལ་དུང་གཅིག་བུད་ཚར་རེད་བ། ཏི་ཀྲུ་གི་ཁ་གཏད་བཅག་བྱས། ད་ཁྱོད་རང་ཚོ་བསད་ཀྱི་གཏུབ་ཀྱི་འདི་བཤད་ཀྱི་མེད་རེད་བ། ཡིན་ན་ཁྱོད་རང་ཚོ་འོག་ལ་མགོ་སྒུར་གི་མེད། རེད་བ། ཁྱོད་རང་ཚོ་ལ་བརྡ་ལན་ཏན་ཏན་ཁོ་རང་སྤྲད་ཀྱི་ཡིན། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། འདི་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ལ། མཐའ་མ་འདི་རུ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཟུར་དུ་འབྲེལ་བ་བྱས་བྱས་སེམས་ཁྲལ་འདི་འདྲ་གནང་བསྡད་ཀྱི་འདུག་རྣམ་པ་ཚོ་གཟིགས་རོགས་བྱེད། ང་རང་སྒེར་གྱི་ནང་མི་དང་ང་རང་སེམས་ཁྲལ་སྤུ་ཙམ་མེད། ཞེད་སྣང་སྤུ་ཙམ་མེད། འགྱོད་པ་སྤུ་ཙམ་མེད། ང་རང་དེ་གམ་ཅིག་གི་སྤོབས་པ་དང་། དེ་གམ་ཅིག་གི་བཤད་ཡག་གི་གདེང་སྤོབས་འདི་ག་ནས་སླེབས་ཀྱི་འདུག་ཟེར་ན། རྣམ་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་སེམས་ཤུགས་འཕར་མ་འཕར་གྱི་འདུག་ད་ལྟའི་སེམས་ཤུགས་འཕར་མ། སོང་ཙང་ནམ་ཡང་རྣམ་པ་ཚོ་ཨ་ནི་ཐུགས་སེམས་མ་གནང་རོགས་བྱེད། གང་ཡིན་ཟེར་ན། ང་དང་རྣམ་པ་ཚོ་ཚང་མ་ལོ་ང་རང་ཚོ་ནང་པའི་ཆོས་ཀྱི་ཉམས་ལེན་བྱེད་མཁན། ཚེ་འདི་ཕྱི་གཉིས་ཁས་ལེན་མཁན། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་སྲུང་མ་དམར་ནག་གཉིས་ལ་ཡ། ཨ་ནི་དད་པ་དང་དམ་ཚིག་བརྩིས་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས། ང་རང་ཡིན་ན་སྲུང་མ་དམར་ནག་གཉིས་ཀྱིས་དངོས་གནས་དྲང་གནས་ད་ལན་གྱི་འདིའི་སྐབས་ནང་ལོགས་ལ་སྡུག་ག་རང་ཆགས་ཀྱི་མེད་པ་འདི་གདེང་སྤོབས་ཡོད། ཡིད་ཆེས་ཡོད་རེད་བ། ད་ལན་གྱི་དུས་ཚོད་འདིའི་ནང་ལོགས་གནས་ཚུལ་ག་རེ་འཕྲད་པ་ཡིན་ན་འགྱོད་པ་སྤུ་ཙམ་མེད། འགྱོད་པ་སྤུ་ཙམ་མེད། ག་ཟེར་ལབ་ན། དང་པོ་འདི་སྔོན་ལ་ངས་བཤད་ཚར་བ་ཡིན། པཎ་ཆེན་སྐུ་ཕྲེང་སྐུ་ཐོག་གོང་མ་འདི། ང་རང་ཚོ་བོད་རྩ་དོན། བོད་རྒྱལ་རབས་དང་བོད་ཀྱི་བོད་མིའི་ཆེད་དུ་ལ་དཀའ་ངལ་ག་ཚད་ཞིག་མྱངས་ཡོད་རེད། སོང་ཙང་ཁོ་རང་གིས་ད་སྐྱབས་སུ་མཆི། ཁོ་རང་གི་དཀའ་ངལ་བརྩིས་པ་ཡིན་ན་ངའི་དཀའ་ངལ་འདི་གཅིག་ཀྱང་མ་རེད། གལ་སྐུ་གཅིག་མ་རེད་དེའི་དཀའ་ངལ། སོང་ཙང་འདི་འདྲའི་གི་བསམ་བློ་ལ་བཞག་བྱས། སེམས་པ་ནང་ལ་བཞག་བྱས། སེམས་ཤུགས་ད་ཆག་ཡག་གི་ད་སྐད་ཆ་ཁོ་རང་སླེབས་ཀྱི་ཡོད་མ་རེད་ནང་ལ། སྐད་ཆ་ཁོ་རང་སླེབས་ཀྱི་ཡོད་མ་རེད་ད། ད་ལྟ་ཡ་རེད། ད་བྱང་ཐང་འདིའི་ནང་ལོགས་ལ་རྟ་འདི་ལ་འགྲོ་སུ་ལ་ཡག་ག་འདུག་རྟ་འདི་ལ་རྒྱུག་ཡག་སུ་ལ་མང་ག་འདུག་ལྟ་ཡ་རེད། རེད་བ། ང་ཚོ་འདི་ལྟ་ནི་འགྲོ་བའི་ཉིན་མོ་འདིའི་ནང་ལོགས་ལ་བོད་མི་རིགས་གཅིག་ལ་གྱོང་རག་གི་རེད་མ་གཏོགས། ང་རྒྱལ་ཁ་ཐོབ་པ་དང་ཁྱོད་རང་རྒྱལ་ཁ་ཕམ་པ། ཁྱོད་རང་ཚོ་རྒྱལ་ཁ་ཐོབ་པ་དང་ང་རྒྱལ་ཁ་ཤོར་བ། གནས་ཚུལ་ཁོ་རང་ལངས་ཀྱི་ཡོད་མ་རེད། བོད་མི་རིགས་ཕམ་གྱི་ཡོད་རེད། བོད་མི་རིགས་རྒྱལ་ཁ་ཐོབ་ཀྱི་རེད། ང་ཚོ་སུ་གནས་ཚུལ་ག་རེ་བྱུང་བ་ཡིན་ན། འདི་དར་ནག་ཚོགས་པ་རེད། པཎ་ཆེན་རྒྱབ་སྐྱོར་བ་རེ་ཟུང་བྱས། ཁྱོད་རང་ཚོ་བསམ་མནོ་ངེས་པར་དུ་བཏང་རོགས་བྱེད་བྱས་ནས་ཞུ་ཡ་ཡིན་རེད་བ། གལ་སྲིད་གཉིས་ལྡན་གྱིས་ཁྱེད་རང་ཚོ་ནང་ལོགས་ལ་བོད་པ་གཙང་མ་གཙང་རྐྱང་གཅིག་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ལ་རྒྱ་ལ་རྒྱ་ཡོད་མཁན་གྱི་མི་གཅིག་ཡིན་ན། འཕྲལ་གཏོང་སྒང་ལ་ངོ་ཐུག་བྱས། ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་གདོང་ཐུག་བྱས་གྲོས་གླེང་བྱེད་ཡ་གི་ནུས་པ་དང་སྤོབས་པ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་མི་གཅིག་གི་མི་ཚེ་ནང་ལོགས་ལ་ཐབས་ཆག་འུ་ཐུག་ བདུད་ཨ་ཞང་ཆོས་རྒྱལ་གྱིས་འདི་འདྲ་ལས་ཀ་ལས་ཀྱི་ཨ་ཡོད་ན་བསམ་ས་གི་ལས་ཀ་ལས་མཁན་འདི་ཆམ་ཆོས་བཞག་ན་ཡག་གི་རེད་བྱས་བྱས། དེ་རིང་ངས་ཚིག་ཐག་མཐོ་པོ་སྒང་ནས་སྤོབས་པ་མཐོན་པོ་སྒང་ནས་ཞུ་གི་ཡོད་ད། ཁྱོད་རང་ཚོ་ད་ངའི་མིང་བོས་སོང་ཨ། སང་ག་ལན་ལ་སུ་ཡོད་རེད། སྦ་སལ་ལ་སུ་བསྡད་ཀྱི་ཡོད་རེད། གཟབ་གཟབ་གནང་ཤོག་ཚོད་ཞིམ་ཤོག་ད་འགྲིག་གི་རེད། ད་ཁྱོད་རང་ཚོ་འཁྲབ་སོང་འགྲིག་གི་རེད། གལ་ཡོད་མ་རེད། ད་འཁྲབ་ཚར་རེད། ད་ཚོད་ཟིན་ནས་ཞུ་ཨ་ལ་ཡིན་ད། རེད་བ། འོ་དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ག་རེད། ད་གཞན་པ་ག་རེ་ལབ་དགོས་རེད་བ། اے میرے وطن کے لوگو، ذرا یاد کرو ان سب کو، جو شہید ہوئے ہیں تبت میں، ذرا یاد کرو ان سب کو۔ جے تبت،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  جے تبت۔ ཐུགས་རྗེ་གནང་། བཀའ་དྲིན་ཆེ། ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡོང་བ་དང་ན་ཚ་མ་ཡོང་བ། མི་ཚེ་སྐྱིད་པོ་ཡོང་བ། བཀའ་བར་ཆད་ཐོབ་པ། ང་དང་ངའི་སྐྱེ་དམན་དང་ངའི་སྤུ་གུ་ཚོ་གིས་དུས་རྟག་ཏུ་རྣམ་པ་ཚོ་ལ་ཡ་ཞོགས་ཀའི་སྔ་དགོང་ཚང་མ་ཚ་ཆང་ཨ་ནི་སྨོན་ལམ་དང་སྨོན་འདུན་གྲངས་མེད་བྱས་བསྡད་ཀྱི་ཡོད། ཐུགས་རྗེ་གནང་། ཚང་མ་ལ་ཅའོ། ཨ་ནི་སྔར་རྒྱུན་ནང་བཞིན་ཡིན། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་རེད། ཚང་མ་ལོ་ལ་I love you, I love you, I love you. Bye bye. Bye bye. ཚེ་རིང་།